ཀུ་ཀུ། ང་ནི་ཟེར་འདི་ཀི་སི་ཀི་ད་ནི། མོར་ཚོ་དེ། ནི་རེད་ད། པོ་སྨྱོར་ཚ་ཨོ་སྟུ་ཟ་དེ། ཨ་དེ་ཁོ་ར་དེ་སྤྲོ་པོ་ཅན་ཆོས་དེ་ཞིག་དེ། དེ་འདྲ་ཞིག་ན་དེ་སྙིང་རྗེ་མོ་དེ་ད། བསྟན་འཛིན་ཀུན་གསལ་གྱི་ཨ་འདི་ཁ་ཐུག་ཤི་དོ། ད་དེ་ལུ་ཆི་ར་དེ། དེ་ལུ་ཨེ་དེ། དེ་རྒྱ་གར་པཎྜི་ཏ་དེ་ཁོ་རང་ཞོགས་ཇ་རག་མ་སོང་ས། ད་བསྟན་འཛིན་ལ་ཞོགས་ཇ་ཉོ་རོགས་བྱེད་ལབ་པ་རེད། བསྟན་འཛིན་གྱི་ཕ་གི་བག་ལེབ་བཞི་ལྔ་ཡིན་ཟེར་བ། ད་ཁོ་བག་ལེབ་གཉིས་མ་ཞིག་མེད་ས། བག་ལེབ་གཉིས་དང་ཞོ་གཅིག་མངགས་རོགས་བྱེད་ས། བསྟན་འཛིན་ཕ་གི་མངགས་བསྡད་ཡོད་རེད། ས་ཆ་དེ་ཇོ་གིན་དར་ན་གར་ཟེར་མཁན་དེ་རེད། ད་ལྟའི་བསྟན་འཛིན་དེ་གོང་ལ་གི་ཞོགས་ཇ་ཁེ་ལེ་རེད་ཤག་དེ། འོ་ར་འདི་ཉི་མ་སྤྲོད་ཚགས་ཤོག་དེ་བློ་འདས་དེ་ཤག་ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་དེ་རིང་ང་དང་བསྟན་འཛིན་གཉིས་དེ་ཇོ་གིན་དར་ན་གར་གྱི་མེ་འཁོར་བབས་ཚུགས་ལ་དུ་སླེབས་བསྡད་ཡོད། ད་དགུན་ཁའི་གུང་སེང་སླེབས་འགྲོ་འགྲོ་འབྱོར་བ་དེ་འདྲ་སོང་ཙང་། འདི་ལ་ཡ་མེ་འཁོར་གྱི་འཛིན་བྱང་ཐོག་ཏུ་སླེབས་བསྡད་ཡོད། རྣམ་པ་ཚོ་སྟོན་གི་སྟོན་གི་བྱེད་ཤོག་ཁོར་ཡུག་འདི་འདྲའི་རེད་འདུག་རྒྱབ་ཞིག་ཏུ་འདི་འདིར་ད་ལྟ་ད་ཁོང་ཚོ་ལས་ཁུངས་སྒོ་ཕྱེ་རྒྱུར་འདུག་དེ་བབས་ཚུགས་འདི་རྒྱབ་ཏུ་ཆགས་བསྡད་རེད། བག་ལེབ་བཞི་ཆ་སྤྲད་པའི་སྤྲད། བག་ལེབ་བཞི་གོང་ལ་བཏང་རྗེས་ལ་ཡང་བག་ལེབ་གཉིས་མ་ཞིག་གོང་ལ་བཏང་། ང་བག་ལེབ་གཉིས་དེ་ཡང་འདི་སྒོ་ལ་ཡིན་ད་མོ་ལ་ཡིན་ད་ར་ང་ར་ས་དེ། པོ་སྨྱོར་ཚ་ཨོ་སྟུ་ཟ་དེ། འོ་ད་བསྟན་འཛིན་ང་གཉིས་གཉིས། མེ་འཁོར་གྱི་འཛིན་བྱང་དེ་གཏོར་ཚར་སོང་། བསྡད་ས་འདི་ཚོ་དཔེ་མི་སྲིད་ཡག་པོ་ཞིག་རག་སོང་། དེ། ད་དེ་ཞག་གཅིག་ང་བསྡད་དེ་དེ་ལ་ཉི་མ་སྤྲོད་ཕྱིར། གྲང་སེལ་དུ། ཆ་ཤི་ཡི་སོག་སོག་ཅན་བཏུང་དུ་བསྡད་དེ་ཡོད། ཏག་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 ཤག་དེ། ཏག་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 ང་ཚོ་དེ། འདི་ང་ཚོ། ཨ་ལེ། བག་ལེབ་གཅིག་ལ་ཡོད་ཧོ་ཡ། འདི་འདི་རེད། བག་ལེབ་གཉིས་གཉིས་དེ་བས་ང་རང་གཅིག་ཕ་གི་ལ་ཟ་ཡིན་འདི་ར། གཅིག་ལ་ཡོད་འདི་ཟ་ཡིན་པ་ཆ་ཡིན་འདི་ཟ་ཡིན། ཨོ་ཡ། ད་ཉི་མ་ཚ་པོ་བྱས། ཇ་ཞིམ་པོ་ཞིམ་པོ་བྱས། བག་ལེབ་ཟ་ཡིན་པ། ཇ་བཙོང་ངེས་བཙོང་བས། ར་ལུག་ཁྱུ་ཞིག་དུ་མ་དེ་ཡོང་དུ་མ། དེ་ཆུང་ཆུང་སྙིང་རྗེ་མོ་ཞིག་དེ། ད་དེ་སུ་ཇའི་རྒྱལ་སྒོ་ཁྲིད་ལ་ད་དེ། ད་ལུག་རྫི་ལུག་རྫི་ཁོ་རང་ཡིན་ས་དེ། དེ་དེ། དེ་ཆུང་ཆུང་ཨ་ཙི། ཀུ་ཀུ། ཀུ་ཀུ་ཀུ་ཀུ། ང་ནི་གཞན་དེ་ཀུ་སི་གི་ད་ནི། མོར་ཚོ་དེ། ནི་རེད་ད། ཀུ་སི་དེ། དེ། སྐྲ་དེ་མེད། ད་དེ་པིར་སྒང་ལ་ཨ་མུལ་ཚོང་ཁང་ལ་དེ་ཏི་ཀོར་ཅིག་ཉོ་ག་དེ་དེ། ད་ངའི་བུ་ཆུང་ཀུན་གསལ་གྱི་འདི་རེད་ད་སྐྱེས་སྐར་ཉིན་མོ། དེའི་ནང་ད་དེ་ད་མེད་ཨ་ཙི་དོ་གཅིག་གཉིས། གསུམ་བཞི། ལྔ་དྲུག་དེ་མ་རེད། རེད་ཝེལ་ཝེཊ་ཅི་ལ་ས། ཡིན་པ་ལ། ཁོ་རང་རེད་ད་ཚོང་ངན། དེ་འདི་ང་གཉིས་ལ་དེ་དེ་ལ། ཚོང་ཁང་དེ་འདྲའི་ཅོ་རེད་དེ། ཨ་མུལ་ཚོང་ཁང་ཆུང་ཆུང་སྟབས་བདེ་པོ་ཅོ་རེད། དེ་སྲིད་ད། Boys के डिजाइन लिखो। छोटा भीम। जैसी आपकी इच्छा। छोटा भीम है। छोटा भीम लिखो, हाँ। छोटा भीम छे में the boy लंची। འོ་དེ་ད་ཀུན་གསལ་ལ་སྟོད་གོས་ཅིག་ལྟ་ག་སླེབས་ཡོད། སྐྱེས་སྐར་གྱི་རྔན་པ་ཅིག་དེ་ཅི་ཟེར་ག་འོ་དེ་ན། ཡག་པོ་དང་ནི། ཡག་པོ་འདུག་ར་ཡ། འདི་འབྲེལ་བ་ཅི་མི་འདུག་འདི་ནང་ལོགས་ལ་ར་ཡ། འདི་འདྲ་གཅིག་ར། འདི་གང་ལ་འབྲེལ་བ་ཅི་མི་འདུག་ད་འདི་ག་རེ་ཚོད་འདྲ་ག་ནས་ལེན། བྱེད་པ་བྱས་ན། གཞན་པ་ཞིག་ད། ཚ་དེ། སྤྲད་སོང་། སྦྱིན་བདག་ལགས་ཀྱིས་ཇ་སྤྲད་སོང་ལབ། བཀག་སོང་། ང་ཚོ་ཚང་མ་སྦྱིན་བདག་ལགས་ཀྱིས་ཇ་སྤྲད་ནས་བཏུང་སྟེ། དེ་ཨ་མ་རི་སར་ཇ་ཅིག་བཏུང་སྟེ། དེ་ཀུན་གསལ་གྱི་དེ་རིང་སྐྱེས་སྐར་ཉི་མ་ཡིན་པ་དེ་གི་ཀེག་གི་ལེན་ག་སླེབས་ཏེ་ཡོད། ཌི་ཀོར་དེ་དུ་ལེན་ག་སླེབས་ཏེ་ཡོད། དེ་ཌི་ཀོར་དེ་འདྲ་ཞིག་ན་དེ་སྙིང་རྗེ་མོ་འདུག་ད། བསྟན་འཛིན་ཀུན་གསལ་གྱི་འདི་ཁ་ཐུག་ཤི་དོ། འདི་སྒང་ལ་ཁོང་ཚོ་རོབ་ལོག་སི་གི་ར། རོབ་ལོག་སི་ར། བུ་འཛིན་བུ་འཛིན་དེ་འདྲ་རྩེ་གོ་ར། དེ་འདི་པར་དེ་འདྲ་ཤ་ཤ། ཨོའི། འདི་གང་ཤ་ལ་མ་ས་ཧ་ཡིར་ལེ་ས་ཅིག་ཅིག་གང་ལ་ཤ་ལེ། ཐུག་ཐུག་ར། ཇམ་གུ་ཇོ་ཅིག་གང་ལ་ཤ་ལེ། སྐྱེས་སྐར་བུ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ཀུན་གསལ་གྱི་གྲོགས་པོ་དེ་ཞེ་སྡང་ལེགས་ཟེར། ཁོང་ཚང་མ་འདིར་ད་དེ་འགྲོ་གཅིག་པ། ད་ཁོང་ཚོ་ལྟོགས་སུ་ཚོན་ཞེས་ཟ་དེ་དེ། ཧི་རོ་ཡང་ཡང་འདི་ཟ་ད། ཧི་རོ་ནི་འགའ་ཤས་ཤིག་ཡོད་ན་སླེབས་མ་སོང་དེ། སྟོང་པ་ཤ་དོ། ད་འདི་སླེབས་ཡོད། ཉུང་ན་ལོ། ད་ལྟ་ཤེས་ན། ཞལ་ཟས་ངེས་རེད་དོ། སྟོང་དང་སེ་ན་དོན་དུ་མི་བྱེད་པ། ཨེ་འདྲ་འདི་བས་དོ། ཝ་བའི་དམིགས་བསལ་ཟས་ད་ངས། དམིགས་བསལ་ཅན་གྱི་ཝ་བའི་རོ་ཐུག་ཟས་རེད། ཐུག་སོང་། ཐུག་དེ་གའུ་ཅིག་ལ། དང་པོ་ཡིན་འདི་ལུས་དང་མ་མ་ཞུ་དང་མ་མ་མ་ཞུ་པར་རྒྱག་ངེས། ལུས་ཀྱི་མེད། ཨ་འདྲ་ཞིག་ལོས་མ་ར། ཨ་ལ། ཨ་འདི་ཚང་མ་ཡག་པོ་ཚོས་ཆོག་ར། དེ་རེད། འདི་རྗེས་ཆུ་བླུགས་ར། འདི་རྗེས་ཆུ་བླུགས་ར། འདི་ཚང་མ་ཁྱོད་ཚང་མ་ཤི་ནས་འདི་བ་བའི་ལོས། ཨ་འདི་དཔེ་གོང་ཆེན་པོ་ད། ཕྱི་ལོ་གཏོང་ནོ་ནི། ཕུ་གུ་ཟེར་ཨེ་འདྲ་གའུ་ད་ད། འདི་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 ཟོས་ལ་ཀ། ཨ་ནི་ངས་འདི་ཟོས་ལ་དེ་རིང་། ཀུན་གསལ་གྱི་ཞལ་དཀར་རིན་པོ་ཆེ་དང་། ཁོ་རང་ཚོའི་འདོད་པ་དང་མཐུན་པའི་ཐོག་ནས། འོ་དེ་འདྲ་ཞིག་བཟོས་པ་ཡིན་ན། ཡག་པོ་དང་། ད་པ་ནི་མ་གཏོགས་སོ། ཡུན་རིང་པོ་དེ་ལ་ཚར་གཅིག་ཟེར། ད་དེ་རིང་མི་བཅུ་ཟེར་དང་ཧ་ཡང་ཆེན་པོ་ཞིག་གང་ཟེར། French fries དེ་འདི་ཞིག་ཤ་ཡི་ད་ར་ཁོ་མོ་ཚོ་ལེར། དེ་ན་ཡང་བསྐྱར་ཟེར། སྣུམ་བསྐོལ་ནས་དེ་ཟེར་ད་ཧོ། སྣུམ་མང་པོ་བླུགས་མེད་དུ་ར་ཡ། སྣུམ་དེ་ཡོད་འཐོར་གི་ད། སྣུམ་ཉུང་ཉུང་ཞིག་བླུགས་ར། གཅིག་བལྟས་ཚར་ས། གཅིག་ད་བཟོས་ཚར་ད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 ེ་ངས་སུ་རྒྱ་ནི། ཨ་འདི་ཟེར་རེད། འདི་རྗེས་ལ་བུ་ཟུ། ཨ་ནི་ཀེག་ཟ་འདི་ཟ་འདི་ད། ཞིམ་པོ་ཞིམ་པོ། འདི་ཆ་ཧྥ་རེན་ཆི་ཕ་རའི་སི་ཞིག་ཉོས་པ། ད་ད་ལྟ་འདི་ཡོམ་འདི་ཤ་ཡོད་པ་འདི་བཟོས་པ། ཨ་ནི་སྤུ་གུ་ཚོ་དགའ་བོ་བྱེད་ཀྱི། ཝའི་ཝའི། ཁ་ཅན་ཤ་ར། ད་ད་མོ་ཡ་ལ་ཤ་འདི་ཡག་པོ་བྱེད་ཚུལ་ར། འདི་ད་ཁོ་ཚོ་རྩེད་མོ་རྩེ་དེ་ཤ། རྩེད་མོ་ཁར་ད་དེ། ཨུ་ནོ། ཨུ་ནོ་རྩེ་དེ་ཤ། བག་ཕྲུག་ཅན་གྱི་འགུག་སེ་རེད་དོ། ད་ཁོང་ཚང་མ་ཀུན་གསལ་གྱི་འཛིན་གྲོགས་རེད། འཛིན་གྲོགས་གཅིག་པ། དེ་བདེ་ལེགས་བྱས། དག་སྣང་བྱས། ཕག་མོ་བྱས། རྣམ་དག་བྱས། འདི་ཀརྨ་ཕུན་ཚོགས། ད་ད་ལྟ་བུ་མོ་ཞིག་ཏུ་འདི་རྒྱུ་རེད། ཁོ་ཚོ་དེ་བསྡད་ས་དེ་སྒྲིང་བཞག་བཞག་ཡོད། ད་དེ་བུ་མོ་སྐུ་ཕྲེང་བཞི་དེ་སླེབས་སོང་། བ་ཅང་འོ་དེ་ཟླ་བ་གཡང་འཛོམས་བྱས། དེ་ནས་ཨི་ཛེས་བྱས། དེ་ནས་ཀརྨ་ཀུན་གསལ་བྱས། དེ་ནས་དེ་བསོད་ནམས་ཆོས་སྒྲོན། ཡ་ཡ་ད་ཁོ་རྩེད་མོ་རྩེ་ཁུལ་ཞིག་འོང་དེ་ཡ། ཨོ་ནོ། ཚང་མ་ལ་ཡོད། ཚང་མ་མཉམ་དུ་རྩེ། ཨོ་ད་ཞིམ་མདོག་འདུག་ཁོ་ལུ་ཤེས་མ་ད། ཨ་དེ་ཡ་དེ་སྐྱོ། ཁོ་ཁེ་ཚར་བ། ཨ་ནི་ཤི་ནས་འདི་ལོས། ཨ་འདི་མ་ཤེས་ཁ་ཐུག་ཅམ་ཤེས་ར་དེ་སི་ང་། ཨ་ནི་ཡིན་ན་ཅི་ལི་ཡིན་ནི་མི་འོ་ཤོ་དུང་ལ་ད། ཅི་ལི་མི་གོ་ཤོར་བྱུང་ཡོད། ད་ དེ་ནས་ཤོག་གུ་དེ་དངོས། དེ་ནས་དངོས་སོང་ད། ད་དེ་ལུས་ཅི་ར་དེ། དེ་ལུས་དེ། བཀྲ་ཤིས་བདེ་ལེགས་ལ་སྟེ། Happy birthday ལ་སྟེ་ཕག་མོ་ཡི། ཡ། Happy birthday ལ་སྟེ། བཀྲ་ཤིས་བདེ་ལེགས། ཡ་སོ། ད་ཐུག་པ་དེ་རེད་ཤག་ད་གིན་ད་འོ་ཐུག་དེ། ཨོ་ཧོ་ཧོ། ཞིམ་མདོག་ཁ་པོ་ཞིག་ཆགས་ཤག་ར། ད་ཅིག་ཐུག་ཤོག་ར། ད་སྐྱ་ན་འགྲིག་ས་རེད་འོང་དུ། རེད། ཨ་ལེ་ཁོང་ཚོ་ཏི་ཀུར་མཆོད་དེ་དོ། འདི་ཅི་ལ་ཡ་ཁོང་ཚོ་ལ་ཡ། ལྟོགས་གསོའི་མཚོན་བྱེད་དོ། འོ་ཐུག་དེ་ཕུལ་ཡ་བྱས། ལ། ཡ་ད་ཚང་མ་སྐར་མདའ་རེ་རེ་བཅུག་ད། སྐར་མདའ་བཅུག་ཁོ་ཚོ་གི་ངེད་ཚོ་ལ་ཁོ་ཚོ་བྱེད། ཅི་ཟེར། ཟེར་ད། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨོ་མཉམ་དང་གོ་མཉམ་དང་གོ། མཉམ་དང་གོ། ཟོས་ད་ད་གོས། ཨ་ནི་འདི་དག་སུས་སྤྲད་ཡོད་ལབ་ན་ད་ཀརྨ་སྤུན་ཀྱག་ཀརྨ་སྤུན་ཀྱག་ནམ་ད། 아이폰17 요. གཅིག་ཀྱང་མ་ལས་ག་ག་མི་འདུག་ད་ངའི་ཨའི་ཕོན་གཅིག་ཀྱང་མ་ལས་ཨ་ཅག་ཨའི་ཕོན་གཅིག་ལ་200000་ད། ཨའི་ཕོན་གཅིག་ལ་200000། རེད་ནི། 17 ལ་200000། ཀོ་ཀོ་ལ། ཇིམ་ཇམ། ཨོ་ཀི། ཨ་ནི་འདི། ཡ་ད་ཀརྨ་གི་གུ་སེ་ཇི། No, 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 no. It is very secret. Secret, secret. ཨ་ནི་ཁ་རེ་བཞག་ཝའི་རེ་ནི་ཏའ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 ི། ཨ་ནི། ཡ་ནེག་མཉམ་དུ་འདི་མཉམ་དུ་ཟ་ན་ཟ་ན་དང་། ཚོ་ཚོ་ར་ཚོ་ཚོ། ཚོ་ཚོ། འདི་མ་ལ། ཨོ་ཅི་ཅི་ཅི། ཏི་ཏི། 5 लाख का डेयरी मिल्क। ཨ་ལ་འདི་ཌ་པ་ཅིག་སྐོར་དང་། ཌ་པ་དེ་ཡིན་ཝའོ། Dry fruit. Dry fruit. དེ་ལ་སྒོར་མོ་10་དང་སྙིང་རྗེ་ག་ལེར་རེད་ཀྱི་ཨི་ཛེས་ཁ་ཅིག་སེ་བེན་ནས་ཀ་ཅིག་ཝོཌ་ཀ་གི་པེ་ཀེ་ཊ། ཀ་ཅི་རག་ན་རུ་དོ་ལེ། ཨ་ལ་ང་འོ་མ་པེ་ཀེ་ཊ་ཟ། སྒོར་མོ་11། སྒོར་མོ་11། སྒོར་མོ་30། སྒོར་མོ་30། ཨོ་རེ་ཤི། ཨོ་རེ་ཟ་ལ་ཟ། ཨ་ནི་འདི་ནས་སྒོར་མོ་40་དང་འདི། ག་རེ་ཟ་འདི། དུ་མ་ཟ་དངོས་གནས་དུ་དེ་ལ་དམར་པོ་ལོག་ཡོད། ད་དེ་རིང་ཀུན་གསལ་གྱི་སྐྱེས་སྐར་སྟབས་བདེ་པོ་སྲུང་བརྩི་འདུག་ཞུས་པ་ཡིན། ད་ནི་དེ་ཡོད་བསྡད་པ་དེ་གཙོ་བོ་དེ་ཀུན་གསལ་ཁོ་རང་གི་འཛིན་གྲོགས་དེ་འདྲ་རེད། འཛིན་གྲོགས་ཀྱི་བུ་མོ་འཆམ་པ་དེ་འདྲ་དང་བུ་འཆམ་པ་དེ་འདྲ་དོ། ཨོ་དེ་མཉམ་དུ་སྲུང་བརྩི་ཞུས་པ་ཡིན། ཨ་ནི་འདི་གི་ཡང་འཛིན་གྲྭ་ཕྲུ་གུ་བྱིངས་ལ་ཡང་ནི། སང་ཉིན་ཁོ་རང་རྔན་པ་སྤྲད་ཀྱི་ཡིན་ས། སང་ཉིན་ང་ཚོ་མ་གི་ལ་རྔན་པ་སྤྲད་དེ་ཟ་མ་མངགས་བཞག་ཡོད་ར། དེ་ང་སང་ཉིན་ཁོ་རང་འཛིན་གྲྭ་དུ་སྤྲད་ག་འགྲོ་ཡ་ཡིན། ཨ་ནི་ང་ཚོའི་བརྙན་དེ་འདི་འདྲའི་ཅིག་མཚམས་འཇོག་ཞུ་ཡ་ཡིན། ཀུན་གསལ། ཅིག་ལ་ཡ། Like, share and subscribe. ཚང་མ་ལ་ཐུགས་རྗེ་གནང་། གསན་གཟིགས་གནང་བ། ཚང་མས་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་གོ། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་ཞུ་ཡ་འདུག་ལགས་སེ།